ད་བཞིན་འདི་ད་སྨྱུག་ཁ་བསྲེགས། སྨྱུག་ཁ་བསྲེགས་བསྲེགས་ཟེར་དུས་སྒོ་ནས་ཕར་ས་སློག་པ་ལ་ཡ། ང་ཚོའི་སྐད་ཆའི་ནང་འགྲེང་བུ་དེ་མ་བཀླགས་ན་ས་སློག་པ་ཟེར་ཡ་དང་། འགྲེང་བུ་དེ་ལ་དེ་བསྲེགས་སློག་པ་ཟེར་ཡ་ཆགས་པ། ཡིག་ཐོག་ནས་བསྲེགས་ཟེར་བྲིས་དགོས་རེད། ད་བསྲེགས་ཟེར་དུས་སྒོ་ནས་བོད་ཡིག་ཡིག་གཟུགས་བྲིས་ཡ་དེ་ལ་སྨྱུ་གུ་བསྲེགས་སློག་བྱས་བཅད་དགོས་རེད། སྨྱུ་གུ་ཁ་ཐུག་བཅད་བྱས་འགྲིག་མ་ཏོག་ཙམ་ཕར་ཅིག་ས་ཡོད་དེ་ངེར་ཅིག་བཅད་དགོས་རེད། བྱས་ཙང་བསྲེགས་ཟེར་ཡ་ཏོག་ཙམ་ཕར་ཅིག་ཀྱོག་ཙམ་བྱས་ཀྱི་པ་བཟོས་བྱས་པ་བྱས་བསྲེགས་སློག་པ་ཟེར། ཨ་ནི་བལ་སོགས་བསྲེགས། བལ་ཕ་གིའི་འཛིང་ཐེབས་པའི་དུས་སུ་ཕར་འཛིང་མེད་པ་བྱས་པ་སོབ་སོབ་བྱས་ག་རེ་ནས་ལས་ཀ་བྱེད་ཡ་ལ་སྟབས་བདེ་པོ་བེད་སྤྱོད་ཡོད་པ་བཟོས་བཞག་ལ་ཡ་བལ་བསྲེགས་པ་ཟེར་བ་བསྲེགས། སྲོག་ཆགས་བསྲེགས། ད་དེ་ཞུ་མི་དགོས་བྱས་བསྲེགས། འོ་ད་གང་ལྟར་བྱ་ཚིག་དེ་ཚོ་བརྗོད་བདེར་བྱེད་ཚིག་མ་ཎི་བཀོད་པའི་ལས་ཚིག་རེད། དེའི་ནང་ནས་དུས་གསུམ་མིང་གཞི་གཅིག་པ་རེད་ལབ་དུས་ཕལ་ཆེར་ད་ངས་ཕལ་ཆེར་བྲིས་ཡོད་མ་རེད་ད། ངས་ཕལ་ཆེར་བྲིས་མི་དགོས་ཆགས་ཚར་རེད་ཁྱེད་རང་ཚོ་ལས། འདུག་ཁོ་རང་ད་ང་ཚོ་དུས་གསུམ་གྱི་རྣམ་གཞག་དུས་གསུམ་སྐོར་ཞུ་གི་ཞུ་གི་བྱས་འདུག་གནམ་ས་རིག་པའི་འགྲོས་རེ་རྙེད་བྱས་ཡང་བྱ་ཚིག་སྡེ་ཚན་འདི་ཚོ་དུས་གསུམ་མིང་གཞི་མི་འགྱུར་བ་རེད་ཤག་ཅེས་རྒན་ལགས་ཀྱིས་འདི་འདྲས་གསུངས་སོང་། ད་ཡིན་དུས་བྱ་ཡུལ་མ་ཎི་རེད་ཤག་བྱེད་པ་མ་ཎི་རེད་ཤག་ཟེར་དུས་ཁོ་རང་ད། བྱ་ཚིག་ཁོ་རང་མིང་གཞི་ག་ནས་ཐོན་གྱི་འདུག་ཟེར་བྱས་ཨ་ནི་བྱ་ཡུལ་མ་ཎི་དེ་ག་དང་ད་གཉིས་ནང་ནས་ག་རེ་བྱ་ཆོག་གི་འདུག་ཅིག་ཟེར་དགོས་རེད་བ། ད་ཕལ་ཆེར་མ་ཎི་ད་བྱ་ཆོག་སའི་གི་བྱ་ཚིག་ཅིག་སླེབས་མི་འདུག་བ། མ་ཎི་མ་འོངས་པ་མ་ཎི་ད་བྱ་ཆོག་ཡ་བྱ་ཚིག་ཅིག་སླེབས་མ་གཏོགས་མིང་གཞི་བཅའ་ནས་གློད་དུས་ངོ་ནས་ག་མ་གཏོགས་འགྲོ་ས་ཡོད་མ་རེད་བ། མིང་གཞི་བཞག་ལས་བྱ་ཡུལ་ག་མ་གཏོགས་འགྲོ་ས་ཡོད་མ་རེད། འགྲོ་ས་ཡོད་མ་རེད་བ། མིང་གཞི་ས་སླེབས་དུས་ངོ་ནས་མ་འོངས་པ་ལ་ཡ་ག་མ་གཏོགས་བྲིས་ས་གང་ཡོད་མ་རེད་བ། བཞག་ལས་མ་འོངས་པ་ལ་ག་མ་གཏོགས་བྲིས་ས་མ་རེད། དེ་ཡིན་དུས་ངོ་ནས་སྡེ་ཚན་འདི་གི་འདུག་བལྟས་ཡོང་དུས་སྡེ་ཚན་འདི་གི་བྱ་ཡུལ་སྡེ་ཚན་འདིའི་སྔོན་འཇུག་མ་འོངས་པ་ལ་ག་དང་ད་ལྟ་བ་ལ་ག་ཡིན་པའི་ཁྱབ་སྲིད། ཁྱབ་པ་ཞིག་སོ་སོའི་བསམ་བློ་བཏང་ཞིག་བྲིས་བཞག་རེད། གཞུང་ནས་བཤད་བྱ་ཡུལ་མ་ཎི། བྱ་ཡུལ་མ་ཎི་ཟེར་ཅིག་ལབ་དུས་ད་ཡང་མ་ཎི་གཉིས་དེ་ག་རེ་བྲིས་དགོས་རེད་བསམ་པའི་གི་བསམ་བློ་ཞིག་སླེབས་རེད། ཡིན་ནའི་མི་ཞིག་ཕ་གིའི་ཆགས་སྟངས་ཐོག་ནས་བསམ་བློ་བཏང་ཡོང་དུས་ཁོ་ནས་བྱ་ཡུལ་མ་ཎི་དེ་ག་རང་མ་གཏོགས་འགྲོ་ས་མེད་དུས་བྱ་ཡུལ་མ་ཎི་ག་ཡིན་པའི་ཁྱབ་བྱས་བྱས་འདིའི་སྡེ་ཚན་འདུག་ཟེར་དགོངས་པ་བཞེས་བྱས་ཨ་ནི་ཡ་ཨ་ནི་བྲིས་ཡོང་དུས་ཁོ་ནས་ད། མི་ཞུ་བའི་ལས་ཚིག་ཅིག་ཡོད་རེད། ག་ཚོད་མ་རེད། མི་ཞུ་བའི་ཁྱབ་ཟེར་ལ་དུས་གསུམ་མི་ཞུ་བའི་ཁྱབ་ལ་ཟེར་ད། ད་སྐུལ་ཚིག་ལ་མིང་གཞི་འགྱུར་བ་དང་མི་འགྱུར་བ་གཉིས་ཡོད་དེ་བསམ་བློ་ཞིག་བཏང་རོགས། སྐུལ་ཚིག་མིང་གཞི་འགྱུར་བ་དེ་གཉིས་གསུམ་ཅིག་མ་མི་འདུག་རེད་བ། དེ་ནས་གཞན་དག་ཚང་མ་ལ་མིང་གཞི་གཅིག་པ་གཅིག་རྐྱང་བྲིས་བཞག་རེད། མིང་གཞི་གཅིག་པ་གཅིག་རྐྱང་བྲིས་བཞག་རེད་ད། ད་དཔེར་ན་ཆ་བཞག་ན་བསྲེགས་དང་དང་པོ་དུས་གསུམ་སྐུལ་ཚིག་དང་བཅས་པ་མིང་གཞི་མི་འགྱུར་བ་ཞིག་བྲིས་པ་ཡིན་ན་ད་ང་རང་ཚོ་བསྲེགས་ཟེར་ག་ཞིག་དེའི་བྲིས་ག་བྱས་ནས། བསྲེགས་ཟེར་ཡ་དེ་ད་དུས་འདས་པ་རེད་བ། འབུ་སྲིན་སྲོག་ཆགས་ལ་སོགས་པ་བསྲེགས་ཟེར་དུས་འདས་པ་ཟེར། དུས་འདས་པ་རེད་ཟེར་ལབ། ད་དེ་མ་འོངས་པ་ལ་སྔོན་འཇུག་མ་ཎི་ག་ཡིན་པའི་ཁྱབ་ཟེར་ལབ་ཚར་རེད། དུས་གསུམ་མིང་གཞི་མི་འགྱུར་བ་རེད་ཟེར་ལབ་ཚར་དུས་སྒོ་ནས་དུས་གསུམ་ད་ག་རང་ཆགས། དུས་གསུམ་མིང་གཞི། ད་རྗེས་འཇུག་ད་ལས་གྲུབ་པའི་གི་ཡི་གེ་སོང་ཙང་བསྲེགས་བྱས་དེ་མ་འོངས་པ་ཆགས་སོང་། དེ་མ་འོངས་པ་ཆགས། ད་ནང་བཞིན་བྱས་ཨ་ནི་སྔོན་འཇུག་མ་འོངས་པ་དང་ད་ལྟ་བ་གཉིས་ཀ་སྔོན་འཇུག་ག་ཡིན་པའི་ཁྱབ་པའི་གི་བྱ་ཚིག་རེད་ཤག་དུས་གསུམ་མིང་གཞི་མི་འགྱུར་བ་རེད་ཟེར། ཨ་ནི་དུས་གསུམ་མིང་གཞི་ས་ནས་གྲུབ་པ་ཡིན་ཚུལ་འདུག་བྱས་བྱས་ཨ་ནི་འདུག་བྱས། ད་དེ་ལ་ཡང་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཡང་ང་ཚོ་དགོངས་པ་བཞེས་ཡ་ཡོད་པ། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ད་དེ་ལ་དབྱངས་ཀྱིས་བྲིས། ཡང་ཁ་སང་ནས་ང་རང་ཚོ་གཅིག་ཞུས་ཡོད་འདི་ཡང་དེ་རིགས་པ་དེ་དེ་སྤོ་རྒྱུ་ཡོད་མ་རེད་ད། ཁ་སང་ང་རང་ཚོ་དུས་གསུམ་གཅིག་དངོས་ཀྱི་བྱ་ཚིག་སྡེ་ཚན་རིགས་ཡོད་ར། དེ་ཚོ་ལ་ཡ་ག་སོགས་རེད། དུས་འདས་པ་དབྱངས་མེད་ལས་ཚིག་ནི་ཁྱོད་ཀྱིས་དབྱངས་མེད་ལས་ཚིག་གི་རྗེས་འཇུག་ག་ལ་ཡ་ཨ་ནི་དུས་ད་ལྟ་བ་དེ་དབྱངས་ན་རོ་རྒྱབ་ཤོག་ཟེར་དེ་ཡ་བྱེད་པ་དེ་ཁ་སང་དུས་གསུམ་གཅིག་དངོས་ཁོ་རང་གི་སྡེ་ཚན་ཐོག་ནས་ཅིག་ཞུས་པ་རེད་ད། ད་ད་ལྟ་དེ་ལ་ཡ་དེ་འདྲའི་བཟོ་བྱས་བྱས་ད་ཁྱད་པར་ཟེར་གང་ཡོད་མ་རེད། རིགས་གཅིག་གཉིས་ཅིག་མ་གཏོགས་ཅིག་འགྲོ་ས་གང་ཡོད་མ་རེད། ད་སྐུལ་ཚིག་ལ་ཡ་རྗེས་སྔོན་འཇུག་མེད་པ་བྱས་གསོས་འདི་ཆགས་རེད། སྔོན་འཇུག་མེད་ད་གསད་བྱ་གསོད་བྱེད་བསད་གསོད་ཅིག་ཟེར་བྱས་སྔོན་འཇུག་དེ་བ་ཡིག་ཅིག་མ་གཏོགས་ག་གཅིག་པ་བྱས་སྐུལ་ཚིག་མེད་པ་བྱས་བྱས་གང་ལྟར་དེ་དུས་གསུམ་མིང་གཞི་མི་འགྱུར་བའི་ལས་ཚིག་ཆགས་སོང་ང་། ད་ད་ག་ནང་བཞིན་བྱས་དུས་གསུམ་མིང་གཞི་འགྱུར་བ་ང་རང་ཚོ་དེ། ད་ལྟ་དེ། བཏང་ཟེར་ཡ་ཅིག་ཕ་གིར་བྲིས་འདུག་ཨ། བཏང་། དུས་གསུམ་མིང་གཞི་མི་འགྱུར་བ་རེད་ལབ་ཚུལ་དུ་བ་ནི་སྔོན་འཇུག་ག་ཡིག་ཁྱབ་རེད་བ། ད་རྗེས་འཇུག་ང་ལས་གྲུབ་པའི་བྱ་ཚིག་སོང་ཙང་བཏང་མ་འོངས་པའི་བྱ་ཚིག་དེ་སླེབས་རེད། མ་འོངས་པའི་བྱ་ཚིག་དེ་སླེབས། ད་ནང་བཞིན་བྱས་ད་དུས་ད་ལྟ་བ་ལ་སྔོན་འཇུག་ག་ཡིག་བྱས་མིང་གཞི་ད་འགྱུར་ལྡོག་མེད་པ་བྱས་ཨ་ནི། འདུག་བྱས་བྱས། དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ དུས་ད་ལྟ་བ་དབྱངས་དེ་ན་རོ་ཞིག་བྱས་རེད་བ། དེར་བརྟེན་གྱི་ཟེར་རྒྱུ་བརྗོད་མི་བདེ་བ་རེད་ཅི་རེད། ད་དེ་སྐུལ་ཚིག་མིང་གཞི་གྱུར་པ་རེད་བྱས་བྱས། སྐུལ་ཚིག་མིང་གཞི་གྱུར་པ་ཐོངས་ཤིག་བྱས་བྱས་འདུག་ཟེར་བ་རེད་བ། ཐོངས་ཤིག་བྱས་བྱས་འདུག་ཟེར་བ་རེད་ད། བྱས་ཙང་ད་ལས་ཚིག་ད་འདི་དེ་རྐང་གྲངས་བྲིས་བྱས་པའི་སྡེ་ཚན་དེའི་ནང་ལ་ཡ། དུས་གསུམ་སྐུལ་ཚིག་ཏུ་གྱུར་པ་མིང་གཞི་མི་འགྱུར་བ་བྲིས་དགོས། བྱས་ཙང་། དུས་གསུམ་མིང་གཞི་མི་འགྱུར་ལ་སྐུལ་ཚིག་མིང་གཞི་འགྱུར་བསྡད་པ། འགྱུར་ན་འགྱུར་བ་དེ་མིང་གཞི་མ་ནིང་ནས་འགྱུར་ཡ་བྱེད་པ་རེད་ད། ད་དེ་ནས་གཅིག་གཉིས་ཀྱིས་ངོ་སྤྲོད་བྱས་བྱས་ཁྱེད་རང་ཚོ་བྲིས་བཞག་རེད་ད། ཡ་ད་བྱེད་དུས། གོ་བ་ལྟ་བ་དང་། ཅེས། དུས་གསུམ་མིང་གཞི་མི་འགྱུར་སྐུལ་ཚིག་མིང་གཞི་འགྱུར་བ་རེད་ད། ཨ་ནི་ཁྱེད་རང་ཚོ་མཁྱེན་ཚར་རེད། ཡ་ད་སྐུལ་ཚིག་མིང་གཞི་འགྱུར་བ་རེད་ཟེར་དུས་ཡ་བསམ་བསམ་བྱུང་ཚར་རེད། ད་ལྟ་རྡོ་བཅག་ཟེར་ཡ་དེ་སྐུལ་ཚིག་མིང་གཞི་འགྱུར་བ་བྱས། སྐུལ་ཚིག་མིང་གཞི་འགྱུར་བ་རེད་ཟེར་དུས་སྒོ་ནས་མིང་གཞི་དེ་ག་ནས་འགྱུར་དགོས་དགོས་མེད་ཁྱེད་རང་ཚོ་དགོངས་པ་བཞེས་དགོས་རེད། དེ་ནས་ཕལ་ཆེར་ད། དུས་གསུམ་སྐུལ་ཚིག་ཏུ་བྱས་པ་མི་འགྱུར་བའི་ལས་ཚིག་ཡིན་ས་རེད། གསེར་ད་ག་རེ་བཞག་གདན་ད་ག་རེ་བཞག་གདན་ད་ག་རེ་བཞག་རེད། དེ་ལ་ད། སྐུལ་ཚིག་ལ་ཡང་དབྱངས་ཐོབ་མི་ཐོབ། མིང་གཞི་མི་འགྱུར་བའི་ལས་ཚིག་དེ་ལ་ག་རེ་ཟེར་ན་དབྱངས་ཟེར་མཁན་ག་རེ་ཟེར་དགོས་རེད། སྐུལ་ཚིག་མིང་གཞི་མི་འགྱུར་བ་གཅིག་གྱུར་ཆགས་ཡོང་དུས་སྒོ་ནས་ཡང་སྐུལ་ཚིག་དེ་ལ་ཡང་སྔོན་འཇུག་རྒྱག་དགོས་ཡ་མང་པོ་ཆགས་ཀྱི་རེད། སྔོན་འཇུག་རྒྱག་དགོས་ཡ་མང་པོ་ཆགས་ཀྱི་རེད། ད་ད་ལྟ་དེ་སྐུལ་ཚིག་མིང་གཞི། དུས་གསུམ་སྐུལ་ཚིག་ཏུ་བྱས་པ་མིང་གཞི་མི་འགྱུར་བའི་ལས་ཚིག་རེད་དེ། དེ་སྐུལ་ཚིག་སྔོན་འཇུག་མི་ཐོབ་པ་དེ་རེད། སྔོན་འཇུག་མ་ཐོབ་པ་དེ་རེད། ད་སྔོན་འཇུག་མ་ཐོབ་པའི་ད་དུང་རེ་ཟུང་ཅིག་ཡོད་རེད། མང་ཆེ་སྔོན་འཇུག་ཐོབ་དགོས་པ་རེད་ད། དེ་ནང་ནས་བྲིས་བཞག་པའི་དུས་གསུམ་སྐུལ་ཚིག་ཏུ་བྱས་པ་མིང་གཞི་མི་འགྱུར་བའི་ལས་ཚིག་རེད་ཟེར་ཡག་གི་སྡེ་ཚན་དེ་ནི་སྐུལ་ཚིག་མང་ཆེ་ལ་སྔོན་འཇུག་ཐོབ་དགོས་རེད། སྔོན་འཇུག་གང་ཐོབ་པ་དེ་སྔོན་འཇུག་མ་ནིང་ག་ཡིག་ཆགས་འགྲོ་གི་རེད། ཤུགས་ཆེ་སྔོན་འཇུག་སྐུལ་ཚིག་སྔོན་འཇུག་ཐོབ་པ་དེ་སྔོན་འཇུག་མ་ནིང་ག་ཡིག་ཆགས་འགྲོ་གི་རེད། དེ་ངས་འགྲིག་མེད། ད་ངས་འགྲིག་མེད། སོ་སོས་འདི་ངས་ལབ་པ་ནང་བཞིན་གྱི་ཨ་ལས་བསམ་བསམ་མ་བྱེད། བྲིས་ཐུབ་ཡག་འབད་བརྩོན་གནང་ཨ། འདུག་བྱས། འོ་ད་ཕལ་ཆེར་དེ་འདྲའི་རིགས་ཡིན་ས་རེད། དུས་གསུམ་བརྗོད་བདེ་བྱེད་ཚིག་མ་ནིང་གྱུར་པའི་ལས་ཚིག་གི་ཕ་གིའི་ཆེད་ཁོ་རང་གི་ནང་དོན་སྙིང་པོ་དེ་ད་ཕལ་ཆེར་དེ་འདྲའི་ཆེད་ཁྱེད་རང་ཚོ་དགོངས་པ་བཞེས་དགོས་རེད། ད་དེ་སྡེ་ཚན་གྱིས་བྲིས་བཞག་པའི་གི་རྐང་གྲངས་དེ། དུས་གསུམ་མིང་གཞི་མི་འགྱུར་བས་ཁྱབ། སྐུལ་ཚིག་མིང་གཞི་འགྱུར་བ་རེ་ཟུང་ཅིག་ཡོད་རེད། འདི་དེ་ཚོ་ཡིན་ཨ་བསམ་པའི་ཐུགས་ལ་བཞག་དུས་གསུམ་སྐུལ་ཚིག་དང་བཅས་པ་མིང་གཞི་མི་འགྱུར་བའི་ལས་ཚིག་རིགས་དེ་ཚོ་མང་ཆེ་ལ་ཡ་སྐུལ་ཚིག་དེ་ལ་སྔོན་འཇུག་ཅིག་བྲིས་ཀྱི་ཡོད་པ་འདྲ། སྔོན་འཇུག་དེ་ཡང་སྔོན་འཇུག་མང་ཆེ་ག་ཆགས་ཀྱི་རེད་ཟེར་གྱི་འདུག་ཟེར་ཡ་ཅིག་འདི་སྒྲོམ་གཞི་སོ་སོ་ངེས་པའི་ཐོག་ནས་མར་དུས་གསུམ་ཅིག་བྲིས་དང་། དེ་བྲིས་ཡོང་དུས་དཀར་པོ་ཅིག་ནས་སོ་སོའི་ཆ་ཚང་བྲིས་བྱས་ཨ་ནི་དུས་གསུམ་རེའུ་མིག་ནས་ཅིག་གཟིགས་དང་། ཕལ་ཆེར་ཁྱེད་རང་ཚོ་རེ་གཉིས་མ་གཏོགས་ཅིག་ནོར་ཡོད་མ་རེད། འདི་ཁྱེད་རང་ཚོ་སྣ་ཁུག་ཅིག་བརྡབ་ཡོང་དུས་ཨ་ལས་བསམ་གྱི་འདི་ཅིག་བཅོས་བསྒྱུར་བྱེད་ཚོད་དེ་ཚར་བ་རེད། མཁྱེན་བྱུང་ང་། འོ་འདི་རིག་པའི་འགྲོས་དེ་རྙེད་པ་གནང་ཨ། ཨ་ནི་འདུག་བྱས་ད་བརྗོད་བདེ་བྱེད་ཚིག་མ་ནིང་གྱུར་པའི་ལས་ཚིག་ནང་དོན་འདུག་བྱས་ད་དུས་གསུམ་སྤྱི་བཏང་བའི་སྡེ་ཚན་དེ་ཞུས་ཟིན་པ་རེད། དུས་གསུམ་སྤྱི་བཏང་སྡེ་ཚན་ཞུས་ཟིན་པ་རེད། ད་དེ་ནས་བ་དེ་ཤར་རྒྱག་དུས་གསུམ་བྱེ་བྲག་པ་སྐོར་མར་ཁྱུག་ཅིག་ཞུ་གི་ཡིན། དེ་ནས་ང་རང་ཚོ་ད་སྤྱི་བོ་གང་ཚ་བ་རེད། དུས་གསུམ་སྤྱི་བྱེ་བྲག་ཐོབ་གསུམ་ནང་ནས་ད་དུས་གསུམ་བྱེ་བྲག་སྐོར་དེ་མར་ཞུ་དགོས་རེད། ད་དུས་གསུམ་བྱེ་བྲག་སྐོར་དེ་རྩ་བའི་ད་བྱ་ཚིག་ནང་ནས་བྱ་ཚིག་རྐང་གྲངས་མང་ཤོས་དེ་ད་དུས་གསུམ་བྱེ་བྲག་པ་ཟེར་ཡ་དེ་ནང་ཡོད་རེད། དེ་ནང་ཡོད་རེད། དེ་ནང་ཡོད་ཙང་། ད་ཁྱད་མི་འདུག་འདི་མར་ཞུ་དགོས། དུས་གསུམ་བྱེ་བྲག་པ་སྡེ་ཚན་ནས་མར་ཞུས་ནས་འགྲིག་གི་འདུག་ཡ་ད་དུས་གསུམ་བྱེ་བྲག་པ་ཞེས་བྱས་ཏེ། དུས་རྒྱུན་དུ་གསུངས་དེ་ཡ་དུས་གསུམ་བྱེ་བྲག་པ་ཞེས་བྱ་ཚིག་སྡེ་ཚན་རིགས་དེ་ལ་ཡ་དུས་གསུམ་བྱེ་བྲག་པ་ཞེས་ཐ་སྙད་དེ་ག་འདྲས་བྱུང་བ་རེད་ཞེས་ཞུས་པས་ན། ད་ཁ་སང་ཐོག་མ་ནས་ཡ་སྤྱི་བྱེ་བྲག་ཞེས་བྱས་ཁྱད་པར་དེ་ནང་དོན་ག་འདྲས་ཞིག་ཐོག་ལ་འཇུག་གི་ཡོད་མེད་ཅེས་ཞུས་ཚར་རེད། སྤྱི་ཟེར་ཡ་དེ་མང་བའི་ཆ་ནས་འཇུག་པ་རེད། མང་བའི་ཆ་ནས་སྤྱི་ཟེར་བཏགས་པ་རེད། གང་ཡིན་ཟེར་ན་དུས་གསུམ་སྤྱི་བཏང་བ་ལ་ཡང་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་མང་བ་ཅིག་དེ་བེད་སྤྱོད་བཏང་དགོས་ཡ་གི་ཅེས་རྣམ་གཞག་ཅིག་གསུངས་ཡོད་དགོས་ཙང་དེ་དུས་གསུམ་སྤྱི་བཏང་བ་རེད་ཅེས་ཁ་སང་ཞུས་པ་རེད་པ། ད་བྱེ་བྲག་པ་ཟེར་དུས་སྒོ་ནས་ཕ་གིའི་ཉུང་ཤས་ཟེར་ནས་མི་འདུག་གཅིག་ཙམ་ཟེར་ནས་མི་འདུག་གང་ཟག་བྱེ་བྲག་པ་ཟེར་དུས་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་དམིགས་བསལ་སྔོན་འཇུག་གཅིག་གི་འཇུག་པ་ཤེས་དགོས་རེད། སྔོན་འཇུག་བྱེ་བྲག་པ་གཅིག་གི་འཇུག་པ་ཅིག་ཤེས་པའི་གི་སྡེ་ཚན་སོང་ཙང་དུས་གསུམ་བྱེ་བྲག་པ་ཟེར་ན་རེད། སྔོན་འཇུག་ལྔའི་ནང་ནས་སྔོན་འཇུག་བྱེ་བྲག་པ་གཅིག་གི་འཇུག་པ་གཙོ་བོ་ཤེས་པའི་གི་དུས་གསུམ་སྡེ་ཚན་སོང་ཙང་དུས་གསུམ་བྱེ་བྲག་པ་ཟེར་ལབ་རེད། ད་བྱེ་བྲག་པ་ཟེར་ཡ་དེ་སྔོན་འཇུག་གཅིག་གི་ཐོག་ལ་ཡ་དམིགས་བསལ་གྱི་འཇུག་པ་བཤད་ཡ་ཟེར་ནས་མི་འདུག་སྔོན་འཇུག་གཅིག་བྱེ་བྲག་བཤད་བྱས་འདིའི་འཇུག་པ་བཤད་པ་ཟེར་ནས་མི་འདུག་གང་ལྟར་བྱེ་བྲག་པ་དེ་དམིགས་བསལ་དང་སྤྱི་དང་ཁོ་ཟུར་འདོན་བྱས་པ་ཟེར་ནས་ད་དེ་འདྲའི་ཅིག་ལ་ཡ་དགོངས་པ་བཞེས་བྱས་ད་ད་ལྟ་ཞུས་པ་ནང་བཞིན་རེད། སྔོན་འཇུག་ལྔའི་ནང་ནས་སྔོན་འཇུག་བྱེ་བྲག་པ་ཅིག་འཇུག་པ་བཤད་པའི་དུས་གསུམ་སྡེ་ཚན་རེད་ཟེར་དུས་ད་བྱེ་བྲག་པ་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་བ་ཡིག་དམིགས་བསལ་འཇུག་པ་བཤད་པའི་དུས་གསུམ་སྡེ་ཚན་ཅིག་བཤད་བསྡད་ཀྱི་ཡོད་ཙང་དུས་གསུམ་བྱེ་བྲག་པ་ཟེར་ལབ་པ་རེད། ད་སྔོན་འཇུག་ལྔའི་ནང་ནས་གཙོ་བོ་དེ་མ་གཏོགས་ཅིག་གི་དམིགས་བསལ་ཟེར་ནས་མི་འདུག་སྔོན་འཇུག་ཕོ་བ་ཡིག་གི་ཕ་གིའི་དུས་གསུམ་ལ་ཡང་འཇུག་པ་བཤད་པའི་གི་སྡེ་ཚན་ཅིག་ཆགས་དགོས་ཡོད་ཙང་དེ་དུས་གསུམ་བྱེ་བྲག་པ་ཟེར་མིང་འདུག་སེ་ཐོགས་པ་རེད། མིང་འདུག་སེ་ཐོགས་པ་རེད་ད། ད་འདི་ན་སྔོན་འཇུག་ཕོ་བ་ཡིག་མ་གཏོགས་མེད་པ་རེད་ཟེར་ན་མ་རེད། རྐང་གཙོ་བོ་སྔོན་འཇུག་ཕོ་བ་ཡིག་འཇུག་པ་བཤད་པ་ཟེར་ལབ་ཡ་ཅིག་རེད་ད། འདི་བཤད་བསྡད་ཡ་དེ་སྔོན་འཇུག་ཕོ་བ་ཡིག་གཙོ་བོ་འཇུག་པ་བཤད་པ་ཟེར་དགོས་ཡ་དེ་སྔོན་འཇུག་ཕོ་བ་ཡིག་བྱེ་བྲག་ཏུ་བཤད་པ། སྔོན་འཇུག་ཕོ་བ་ཡིག་དམིགས་བསལ་གྱི་འཇུག་པ་བཤད་པ་ཞེས་གསུངས་ཡོང་དུས་ད་དམིགས་བསལ་ག་འདྲ་ཆགས་ཀྱི་ཡོད་མེད། སྔོན་འཇུག་ཕོ་བ་ཡིག་འཇུག་པ་དེ་བྱེ་བྲག་ཏུ་བཤད་ཚུལ་ག་འདྲ་ཡོད་མེད་ཨ་ནི་གཞུང་དེ་སྡོམ་ཚིག་ནང་ནས་མར་ཕེབས་ཀྱི་རེད། ཨ་ནི་དུས་རྒྱུན་ནས་ད་མ་ཚང་རིམ་པས་དུས་གསུམ་རྣམ་གཞག་བྲིས་ཡོང་དུས་སྒོ་ནས་ཨ་ནི་མཁྱེན་རྟོགས་ཡོང་གི་རེད། ཡ་ད་དེ་སྡོམ་ནང་ལ་ཡ་ཨ་ནི་ག་རེ་གསུངས་ཡོད་ཟེར་མར་ཞུས་པས་ན། དུས་གསུམ་བྱེ་བྲག་པ་ཟེར་ཡ་དེ་སྔོན་འཇུག་དུས་གསུམ་ལ་ཡང་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་དང་། དུས་གསུམ་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་དང་། ཨ་ནི་དུས་གསུམ་བྱེ་བྲག་པ་ཟེར་ཡ་དེ་མིང་གཞི་ག་ནས་ཐོན་དགོས་ཀྱི་ཡོད་མེད་དང་། དུས་གསུམ་བྱེ་བྲག་པ་ལ་ནང་གསེས་རིགས་དུ་མ་སོགས་དབྱེ་བ་ཕྱེ་བས་ན་སྡེ་ཚན་ག་འདྲ་ཆགས་ཀྱི་ཡོད་མེད་དེ་འདྲས་ཅིག་ཕལ་ཆེར་དུས་གསུམ་བྱེ་བྲག་པའི་གི་ནང་དོན་ཅིག་དེ་ནི་མར་སྡོམ་ནང་གསུངས་གནང་རེད་ད། ད་འདི་ཞུ་གི་ཡོད་ད། གཉིས་པ། དུས་གསུམ་སྤྱི་ཡི་བྱེ་བྲག་ཐོབ་བོ་ཞེས་གསུམ་ཡོད་པས་ན་སྤྱི་ཚར་བ་རེད། སྤྱི་དང་ད་གཉིས་པ་བྱེ་བྲག་རེད་བ། ད་དུས་གསུམ་སྡེ་ཚན་གཉིས་པ་སྤྱི་བྱེ་བྲག་ཐོབ་བོ་གསུམ་ནང་ནས་གཉིས་པ་བྱེ་བྲག་སོང་ཙང་དུས་གསུམ་བྱེ་བྲག་པ་ཟེར་ཡ་དེ་ག་འདྲ་ཞིག་གོ་དགོས་རེད་ཟེར་ན་བྱ་འདས་འཕོས་འཕོས་ཤིང་ཟེར། བྱ་འདས་འཕོས་འཕོས་པ། བྱ་འདས་ཟེར་དུས་བྱ་ཟེར་དུས་མ་འོངས་པའི་ད་མ་འོངས་པ་ལ་གོ་དགོས་ཡོད་པ། མ་འོངས་པའི་བྱ་ཚིག་རེད་བ། ད་འདས་པ་དང་འདས་པ་དང་། བྱས་ཟེར་དེ་བྲིའོ། དུས་ད་ལྟ་བ་དེ་བྱེད་པ་པོའི་ཚིག་རེད་བ། འོ་ཡ་འདུག་བྱས། བྱ་འདས་འཕོས་འཕོས་ཟེར་ཡོང་དུས་སྒོ་ནས། བྱ་བའི་ཡུལ་མ་འོངས་པ་ལ་སྔོན་འཇུག་ཕོ་བ་ཡིག་དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་དགོས་པ་ཅིག་འབྲི་དགོས་པ་ཅིག་ཆགས་ཀྱི་རེད། འབྲི་དགོས་པའི་སྡེ་ཚན་ཅིག་རེད་གསུངས་པ་རེད་ད། བྱ་འདས་འཕོས་འཕོས་པ་དང་། དུས་གསུམ་སྤྱི་དང་དུས་གསུམ་བྱེ་བྲག་པའི་སྒྲོམ་གཞི་དེ་རེད། དེ་གསུངས་ཡོང་དུས་དུས་གསུམ་བྱེ་བྲག་པ་ཡིན་ན་བྱ་འདས་འཕོས་འཕོས་པའི་ལས་འཛིན་པས་ཁྱབ་ཅེས་གསུང་གི་རེད། རེད་བ། བྱ་འདས་དུས་གསུམ་བྱེ་བྲག་པ་ཡིན་ན་བྱ་འདས་འཕོས་འཕོས་པའི་ལས་འཛིན་པས་ཁྱབ། བྱ་འདས་འཕོས་འཕོས་པའི་ལས་འཛིན་ཡིན་ན་དུས་གསུམ་བྱེ་བྲག་པ་ཡིན་དགོས་མ་རེད། གང་སྔོན་འཇུག་ཕོ་བ་ཡིག་གི་དུས་གསུམ་ཁྱབ་མཉམ་འཇུག་པ་དེ་འདྲ་ཡོད་རེད་བ། སྔོན་འཇུག་ཕོ་བ་ཡིག་གི་དུས་གསུམ་ཁྱབ་མཉམ་འཇུག་པའི་ལས་འཛིན་དེ་ཚོ་བྱ་འདས་འཕོས་འཕོས་པའི་ལས་འཛིན་རེད་དེ་དུས་གསུམ་བྱེ་བྲག་པ་མ་རེད་བ། ཡིན་ནའི་དེ་གསུངས་དུས་དུས་གསུམ་བྱེ་བྲག་པ་ཁོ་རང་ལ་ཡང་བྱ་འདས་འཕོས་འཕོས་ལས་འཛིན་ཅིག་དགོས་ཀྱི་རེད་ཟེར་གསུངས་པ་རེད་ད། དུས་གསུམ་བྱེ་བྲག་པ་ཟེར་ཡ་དེ་བྱ་འདས་འཕོས་འཕོས་པའི་ལས་འཛིན་ཅིག་དགོས་ཀྱི་རེད། དེའི་སྟེང་ནས་དུས་གསུམ་བྱེ་བྲག་པ་ལ་ཡང་ཁྱད་པར་ག་འདྲ་ཅིག་འགྱུར་དགོས་ཟེར་ན་ནང་ཁུལ་ཁྱད་པར་ནང་གསེས་མི་འདྲ་བའི་ཁྱད་པར་ག་རེ་ཡོད་ཟེར་ན། བྱེད་པ་ཟེར་དུས་དུས་ད་ལྟ་བ། བྱེད་པ་དུས་ད་ལྟ་བ་ལ་སྔོན་འཇུག་མི་འདྲ་བའི་ཁྱད་པར་གྱི་ཐོག་ནས་དུས་གསུམ་བྱེ་བྲག་པ་ལ་ཡང་ནང་གསེས་ཀྱི་ཁྱད་པར་ཆགས་འགྲོ་གི་རེད། བྱ་འདས་འཕོས་འཕོས་པ་ད་ཁོ་དུས་གསུམ་བྱེ་བྲག་པའི་གི་ཨ་ནི་ཁོ་ཅིག་སྒྲོམ་གཞི་མ་གཏོགས་འདི་ཆགས་རེད། ད་འདི་ནང་གསེས་མི་འདྲ་བ་ཆགས་ཏེ་དུས་ད་ལྟ་བ་ལ་སྔོན་འཇུག་མི་འདྲ་བ་ཅིག་ཐོབ་ཚུལ་གྱི་ཐོག་ནས་ཨ་ནི་དུས་གསུམ་བྱེ་བྲག་པ་ལ་རིགས་གཉིས་གསུམ་ཅིག་ཐོན་དགོས་རེད་ཟེར་ཡ་ཅིག་གསུངས་པ་རེད།